ཅིག་འགྲན་ཞུགས་གདན་འཁེལ་ཞུགས་ཡ་དང་དེ་འདྲ་མང་པོ་ཅིག་བྱེད་ཀྱི་ཡོད་རེད་བ། ལྷ་འདྲེ་ཁོག་ཞུགས་ཀྱི་རྣམ་གཞག་དེ་དུ་གས་ཚང་མ་ངས་ཀྱི་ལོ་མང་པོ་རིང་ལ་ཞིབ་འཇུག་བྱས་བརྟག་དཔྱད་བྱས་ཅིག་དེ་ག་ཚང་མ་ཡོང་སྟངས་དེ་ག་འདྲ་ཡོང་གི་འདུག་དེ་འདྲ་མང་པོ་ཞིག་བལྟས་ཀྱི་བསྡད་པ་ཡིན་པ། ང་རང་རང་གི་མདུན་ལ་ཡ་ཅིག་ལྷ་ཕེབས་མཁན་དང་འདྲེ་ཕེབས་མཁན་དེ་འདྲ་རེད་ཟེར་ནས་ཁྲིད་ཡོང་མཁན་དེ་ཚོ་ལ་ཞིབ་འཇུག་བྱས་དེ་འདྲ་མང་པོ་བྱུང་སོང་། བྱས་ཙང་ད་དེ་ག་ཚང་མ་ག་རེ་རེད་བསྡད་འདུག་ཟེར་ན། དེ་ག་ཚང་མ་དེ་དབང་རྩ་འཁྲུག་འགྲོ་ཡ་དེ་རེད་ཤག་དབང་རྩ་འཁྲུག་བསྡད་པ་དེ་འདྲ་རེད། ད་དེ་ལ་ཚན་རིག་གི་ལྟ་སྟངས་ག་རེ་ཡོད་རེད་ཟེར་ན། ཚན་རིག་གི་ལྟ་སྟངས་བྱས་པ་ཡིན་ན། དེ་ཚོ་ལ་ལྷ་ཞུགས་པ་མ་རེད། འདྲེ་ཞུགས་པ་མ་རེད། ཚན་རིག་གི་ཞིབ་འཇུག་ནང་ལ་ཡང་ལྷ་འདྲེ་ཁོག་ཞུགས་ཟེར་མཁན་དེ་ཡོད་མ་རེད། དེ་ག་ཚང་མ་ག་རེ་རེད་བསྡད་ཡོད་རེད་ཟེར་ན། དབང་རྩ་འཁྲུག་པའི་ནད་པ་ཤ་སྟག་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ངས་ཁ་སང་གོང་ལ་རགས་ཙམ་ཞིག་ཞུས་པ་ཡིན། ད་དབང་རྩ་འཁྲུག་པའི་རྒྱུ་རྐྱེན་མང་པོ་ཞིག་འདུག་བ། ད་དབང་རྩ་འཁྲུག་པའི་རྒྱུ། དབང་རྩ་འཁྲུག་པའི་ཚུལ། ཨ་ནི་དབང་རྩ་འཁྲུག་པའི་ཚེ་ཨ་ནི་མི་དེ་གི་བྱ་བྱེད་ག་འདྲ་ཡོང་གི་ཡོད་པ། འདི་ནི་དེ་ལ་ཡང་བཅོས་ཐབས་དང་ག་རེ་ཡོང་གི་ཡོད་པ་ཟེར་དེ་འདྲ་ཅིག་ཁ་ཤས་ཅིག་མར་ཞུས་པ་ཡིན་ན། དབང་རྩ་འཁྲུག་པའི་རྒྱུ་རྐྱེན་གཙོ་བོ་དེ། རྒྱུ་རྐྱེན་འདྲ་མིན་སྣ་ཚོགས་མང་པོ་ཅིག་ཡོང་གི་འདུག་བ། སོ་སོ་གི་བསམ་བློ་བཏང་སྟངས་ཀྱི་ཐོག་ནས་དད་པ་ཤུགས་ཆེན་པོ་ཤུགས་ཀྱིས་སླེབས་ཡོང་དུས་ཡང་དབང་རྩ་འཁྲུག་འགྲོ་ཡ། འདི་ནི་ཡང་དཀའ་ངལ་མྱ་ངན་གྱི་དཀའ་ངལ་མང་པོ་ཅིག་འཕྲད་ཡོང་དུས་ཡང་དབང་རྩ་འཁྲུག་འགྲོ་ཡ། དེ་མིན་པའི་ད་ཅིག་གང་ལྟར་ཧ་ཅང་གི་ཚོར་སྣང་ཤུགས་ཆེན་པོ་སྤྲད་ཐུབ་མཁན་གྱི། དེ་འདྲ་གཞས་ཞབས་བྲོ་རྒྱག་པ་ཡིན་ན་རེད། རྔ་རྡུང་འབུད་རྡུང་བྱས་པ་ཡིན་ན་རེད། གང་ལྟར་སྒྲ་དེ་འདྲའི་མི་འདྲ་བ་སྙན་པོ་དེ་འདྲ་དང་། ཆེན་པོ་དེ་འདྲ་དང་། ཕྱི་ལོགས་ཀྱི་རྐྱེན་སྒྲ་དང་གླུ་དང་གཞས་ལ་སོགས་པ་དེ་འདྲའི་གི་དབང་རྩ་འཁྲུག་འགྲོ་ཡ་དེ་འདྲ་ཡོང་གི་འདུག་འོ་དེ་ཡིན་ཙང་ད་ཅིག་རྐྱེན་འདྲ་མིན་སྣ་ཚོགས་ཅིག་གིས་དབང་རྩ་འཁྲུག་འགྲོ་གི་ཡོད་རེད། དེ་མིན་པའི་ད་ལྟ་ཡང་ཅིག་སོ་སོ་གི་ཆུང་ཆུང་སྒང་ལ་ཡང་ཀླད་པ་དབང་རྩ་དེ་ཚོ་བརྡབ་ཆག་འདྲ་བོ་འགྲོ། དབང་རྩ་ལ་ཡང་རྐྱེན་འདྲ་བོ་དེ་འདྲ་ཕོག་དེ་ཕོག་པ་དང་ཡང་ཅིག་ང་ཚོ་མཁའ་དབྱིངས་ནང་ལ་རེ་ཌི་ཨེ་ཤན་ཟེར་དུས་ཙམ་པ་འོད་ལེ་ངས་ཁ་སང་མང་པོ་འཕྲོ་བསྡད་ཡོད་སེམས་པ། འོད་ལེ་འཕྲོ་འདུ་མ་ལག་དེ་ཚོ་ཀླད་གྷ་མ་ཟེར་ཡ་དང་ཨེགས་རེ་ཟེར་ཡ་དང་འོད་ལེ་འཕྲོ་འདུ་གི་དཔེ་ལ་ཐག་ཐུང་ཐུང་དེ་འདྲ་གི་ཤུགས་ཆེན་པོ་ཡོད་མཁན་དེ་ཚོ་དབང་རྩ་ནང་འཛུལ་འཁྲུག་ནས་ཡང་འཁྲུག་འདྲ་མི་འདྲ་གོ་དེ་འདྲ་ཡོང་གི་འདུག་བྱས་ཙང་ད་དབང་རྩ་འཁྲུག་པའི་རྒྱུ་དེ་ལ་མང་པོ་ཞེ་དྲག་ཡོང་གི་འདུག་ངས་ཀྱི་ད་ལྟ་དབང་རྩ་འཁྲུག་པའི་རྒྱུ་མང་པོ་བཤད་པའི་ནང་ལས། ད་ལྟ་པར་རིས་ཅིག་བཏང་དགོས་བསམ་སོང་། དེ་པར་རིས་གཞན་པ་དེ་བཏང་མི་དགོས་མང་པོ་མཉམ་དུ་འགྲོ་དེ་ཡོད་ན་ཁ་ཐུག་མ་ཟད་བཞག་ཅིག་ངས་ཀྱི་དབང་རྩ་འཁྲུག་པའི་རྒྱུ་རྐྱེན་མང་པོ་བཙལ་བའི་ནང་ནས་ཉེ་ཆར་རང་ཨོ་དེ་འདྲ་ཅིག་གི་སྤུ་གུ་ཆུང་ཆུང་ཅིག་ལ་འདྲ་ཙམ་མི་འདྲ་ཞུགས་བསྡད་ཡ་ཅིག་འདུག་སྐད་འདྲ་མི་འདྲ་ཅིག་ཨོ་དེ་ཚེས་པ་15་15་དེ་འདྲ་ནང་ལ་སྐད་རྒྱག་ཡོང་བ་ཅིག་འདུག་དེ་ལ་ཞིབ་འཇུག་མང་པོ་བྱས་ཏེ་ཡིན་པ། དེ་བྱས་དུས་ཁོ་ཚེས་པ་15་ལ་དེ་ཚོ་འཁྲུག་ཡོང་དགོས་ཡ་དེ་ག་རེ་ཟེར་ན། ཁོ་སྔས་མ་སྤུ་གུ་ཆུང་ཆུང་སྒང་ལ་མོ་ཊ་སྦག་སྦག་གིས་བརྫིས་བྱས་དབང་རྩ་དེ་ཚོ་ཏོག་ཙམ་རྐྱེན་ཤོར་ཤོར་གྲབས་ཤིག་རེད་ཤག་ཕ་མ་དེ་ཚོ་གིས་ལབ་སོང་། འདི་གི་ག་དུས་ཡིན་ན་དེ་འོ་དེ་དབང་རྩ་འཁྲུག་བྱས་དེ་ནས་ཅིག་ཞུགས་བྱས་སྐད་ཆ་འདྲ་མི་འདྲ་འཁྲུག་ངུ་བ་དེ་འདྲ་ཅིག་ཞུགས་ཡོང་གྲབས་ཤིག་འདུག་དེ་ཚེས་པ་15་ལ་ཡོང་དགོས་ཡ་ག་རེ་རེད་འདུག་ཟེར་ན། ངས་ད་ལྟ་པར་རིས་བཏང་སོང་། ཚེས་པ་15་ལ་ཡ་ཉི་མ་དང་སའི་གོ་ལ་ཟླ་སྐར་དེ་ཚོ་ཁ་ཐུག་ཐད་ཀར་ལ་ཡ་ཁེལ་བྱས། ཨོ་འཛམ་གླིང་སའི་གོ་ལ་དེ་ཟླ་སྐར་དང་ཉི་མ་གཉིས་ཀྱི་བར་དུ་ཏག་ཏག་ལ་ཁེལ་ཡོང་གི་ཡོད་རེད། དེ་ཁེལ་ཡོང་དུས་ད་ཁོ་གི་འོད་ལེ་དབང་རྩ་མ་ལག་དེ་ཚོ་ནང་ལ་འཛུལ། དེ་ནས་ཕྱི་ལོགས་ལ་འཕྲོ་འདུ་བྱེད་བསྡད་པའི་འོད་ལེ་དེ་ཚོ་དབང་རྩ་མ་ལག་གི་ནང་ལ་སྔས་མ་རྐྱེན་རྒྱག་ཆོག་གི་དེ་ནང་ལ་འཛུལ། དེ་ག་ལ་ཡ་ད་སའི་གོ་ལ་དང་ཉི་མ་དང་ཟླ་བ་དེ་ཚོ་བར་དུ་ལ་ཡ་ད་ཁོ་དེ་འཛམ་གླིང་དཀྱིལ་མ་ལ་ཁེལ་ཡོང་གི་ཡོད་རེད། དེ་གི་ང་ཚོ་དེ་འཐེན་ཤུགས་ཀྱི་རླབས་ཅིག་ཡོད་རེད། རླབས་འདྲ་མི་འདྲ་མང་པོ་ཅིག་ཡོད་རེད་བ། ཨ་ནི་ངར་ལྕགས་ཀྱི་གློག་དང་ཁ་ལེན་ར་བའི་གི་རླབས་ཡོད་རེད། ངར་ལྕགས་ཀྱི་རླབས་ཡོད་རེད། དེ་ནས་འཛམ་གླིང་སའི་གོ་ལ་གི་ངར་ལྕགས་ཀྱི་རླབས་དེ་ཡོད་རེད། འཐེན་ཤུགས་ཀྱི་རླབས། རླབས་དེ་ག་ཚང་མ་མང་པོ་ཅིག་འཕྲོ་འོང་དུས་ད་དེ་ག་ཚང་མ་གི་གཡོ་འགུལ་འདྲ་བོ་ཅིག་གི་ཐོག་ནས་ཚེས་པ་15་ལ་ཡ་སའི་གོ་ལ་དང་ཉི་མ་དང་ཟླ་སྐར་གཉིས་ཀྱི་བར་དུ་ཏག་ཏག་ལ་ཁེལ་ཡོང་དུས། ཨ་ནི་དེ་ནས་ཀྱི་ཐོག་ལ་ཁོ་གཡོ་འགུལ་རླབས་མང་པོ་ཅིག་གིས་བྱས་ནས་ཁོ་འཁྲུག་ནས་རྦད་དེ་ནད་པ་ཆགས་འགྲོ་ཡ་དེ་འདྲའི་ཆགས་ཀྱི་འདུག་ཟེར། ཨོ་དེ་ཙམ་དུ་མ་ཟད། ཨ་ནི་ད་ལྟ་ང་ཚོ་དེང་སང་གི་ཅིག་རླབས་དེ་ཚོ་འོད་རླབས་དེ་ཚོ་ཚུར་བསྡུ་ལེན་བྱེད་མཁན་གྱི་ད་ལྟ་ང་ཚོ་ཀ་བ་ཕྱུག་པོ་དེ་འདྲ་ནང་སླ་ང་འདྲ་བོ་དེ་འདྲ་སློང་བྱས། ད་དེ་འདྲ་ནས་ཨིན་ཇི་སྐད་ལ་ཊ་ཝར་ལབ་ཀྱི་རེད། ཊ་ཝར་མཐོན་པོ་དེ་འདྲ་སློང་དེ་ག་ལ་བས་ལ་ཚུར་བསྡུ་ལེན་བྱེད་ཡག་གི་གློག་དང་དེ་ག་ཚང་མ་བཏང་བྱས་ནས་ང་ཚོ་བརྙན་འཕྲིན་རླུང་འཕྲིན་ཁ་པར་གི་བརྡ་རྟགས་དེ་ག་ཚང་མ་ཚུར་བསྡུ་ལེན་བྱེད་མཁན་གི་སླ་ང་ཆེན་པོ་དེ་འདྲ་སློང་དགོས་རེད་བ། ཁོ་ཚོ་ནང་དེ་དེ་འདྲའི་ཅིག་གི་འཁྲིས་ལ་བསྡད་དེ་ཁྱེད་དེ་དེ་ཡིན་ཙང་ངས་དེ་ནས་ཕར་སྤོ་དགོས་རེད། དེ་ནང་ལ་འོད་ལ་འདྲ་མི་འདྲ་མང་པོ་ཅིག་འདི་གི་ཚུར་བསྡུ་ལེན་བྱས་ཁྱེད་རང་གི་གཟུགས་པོ་ནང་གནས་ཀྱི་རེད། གཅིག་ནས་ཁྱེད་རང་ཀླད་པ་གི་དབང་རྩ་ནད་པ་རེད་དེ་ཡོད་རེད། འཁྲུག་རྐྱེན་ཐེབས་ཀྱི་རེད་ཟེར་ཁོ་ཚོ་ཕར་སྤོས་ཤག་ངས་འདི་ལབ་པ་ལ་དེ་ནས་ཕར་ཐག་རིང་ས་ཅིག་ལ་ཕར་སྤོས་བྱས་ཏོག་ཙམ་དྲག་རུ་འགྲོ་དེ་ཡ་ད། ཨོ་དེ་འདྲའི་གི་གནས་སྟངས་འདུག་ཨ་ནི་ཁོང་ཚོ་ལ་ངས་གི་སྐེ་ལ་བཏགས་ཡག་གི་ད་ལྟ་ར་ཤི་ཡ་ལ་འཐེན་ཡག་གི་ཤན་རྒྱ་ཟེར་མཁན་གི་རྡོ་ཅིག་ཡོད་རེད། རྡོ་དེ་གི་འོད་ལ་མང་པོ་བཀག་གི་ཡོད་རེད། ཅིག་གློག་རྡུལ་དེ་འདྲའི་གློག་རྡོ་དེ་འདྲའི་ཡོད་རེད། དེ་ཚོ་བཏགས་དུས་ཙམ་པ་གང་ལ་གང་འཚམ་གི་ཕན་ཐོགས་བྱུང་དུ་ཡོད་ཟེར་ཡག་གི་དེ་འདྲ་ཅིག་རེད། ད་འདི་འདྲའི་སྐོར་ལ་ངས་ཞིབ་འཇུག་ཅིག་བྱེད་ཐེངས་མང་པོ་ཅིག་མི་མང་པོ་ལ་ཡང་དེ་འདྲའི་བཅོས་ཐབས་འདྲ་པོ་བྱས་ནས་དེ་བྱེད་ཀྱི་ཡོད་བ། ཡིན་ན་དེ་བཅོས་ཐབས་བྱེད་ཡག་གི་འཕྲུལ་འཁོར་འདྲ་པོ་དེ་ད་ང་ཚོ་ད་ཆ་རྐྱེན་འདང་གི་ཡོད་མ་རེད་བ་མ་གཏོགས། འོ་ལྷ་འདྲེ་སྡིག་སྒྱུར་དེ་ཚོ་ལམ་སང་བཀག་ཐུབ་ཡག་ད་འདི་ཚོ་ཡོང་གི་འདུག་ད་སྔས་མ་ངས་བོད་ཀྱི་རྒྱ་གཅིག་ལ་ཡང་དེ་འདྲའི་བཀག་ཡག་གི་ལོ་རྒྱུས་ཚང་མ་ཤེས་རྣམ་པ་ཚང་མ་གི་གོ་དེ་ཡོད་ཀྱི་རེད། ད་འདི་ག་ཚང་མ་ཀླད་པ་དབང་རྩ་འཁྲུག་སོང་ཡིན་པའི་རྒྱུ་མཚན་དཔང་རྟགས་གཞན་པ་ཅིག་ག་རེ་ཡོད་ཟེར་ན། ད་ལྟ་ངོར་ཐ་ཚིག་གསུང་གི་འདུག་བ། ཇུས་ཟེར་གི་འདུག་ཚང་མ་མཉམ་དུ་ཕར་ཡོང་གི་འདུག་ཟེར་ཅིག་དེ་ཏན་ཏན་རེད། དབང་རྩ་དེ་གཅིག་དེ་མཉམ་དུ་འཁྲུག་ཡོང་པ་ཡིན་ན་བླ་མ་འདྲ་པོ་ཅིག་གིས་དཔེ་ཞེ་པོ་ཅིག་གིས་ཅིག་གསུངས་ནས་དེ་གའི་མི་ཚང་མ་མཉམ་དུ་དད་པ་ཤུགས་ཆེན་པོ་ཞེ་པོ་ཅིག་འཁྲུག་འདུག་དད་པ་ཤུགས་ཆེན་པོ་ཞེ་པོ་སླེབས་ཡོང་ན་དེ་གའི་དབང་རྩ་འཁྲུག་ཡོང་གི་འདུག་འདོད་ཆགས་ཁོང་ཁྲོ་ང་རྒྱལ་ག་རེ་ཤུགས་ཆེན་པོ་ཅིག་ཚད་ལས་བརྒལ་བ་ཅིག་སླེབས་ན་དེ་གའི་དབང་རྩ་ཚང་མ་འཁྲུག་ནས་ནི་བསམ་རྒྱུ་དྲན་རྒྱུ་མེད་མཁན་འདྲ་མི་འདྲ་སྨྱོ་ཆང་རྒྱག་ཡོང་ང་། ཨོ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ནས་ཡང་ཅིག་དད་པ་དང་ནང་གི་ཚོར་སྣང་ཁོ་རང་གི་ཚུར་སླེབས་པ་མ་ཡིན་པ་ཡང་ཕྱི་ལོགས་ནས་སྒྲ་ཆེན་པོ་དེ་འདྲ་དང་གཞས་དེ་འདྲ་གི་ཌིས་ཀོ་དེ་འདྲ་ཟེར་ཨིན་ཇི་གི་རོག་ཟེར་ཡ་འདྲ་དེ་འདྲ་ཌིས་ཀོ་དང་དེ་འདྲ་ཞེ་དྲག་ཚ་བོ་དེ་འདྲ་བཏང་ཡ་ཡོད་རེད་བ། དེ་འདྲ་ཅིག་བཏང་ཅིག་དེ་འདྲ་བཏང་ས་ཅིག་ལ་ང་ཞིབ་འཇུག་བྱེད་ག་འགྲོ་ཅིག་སྔས་མ། ད་ལྟ་ཅིག་ཁང་པ་ཐོག་བརྩེགས་ཚོ་དེ་འདྲ་གི་ཅིག་ང་ཚོ་སྒྲ་ཨིན་ཇི་སྐད་ལ་ང་ཚོ་སའུན་བོག་སི་ལབ་ཀྱི་ར། འོ་དེ་འདྲ་ཁ་པར་ལག་པ་ཆེན་པོ་དེ་འདྲ་བཞག་བྱས་ནས་སྡིག་འདྲ་པོ་འདྲ་བྱས་ནས་ཌིས་ཀོ་དེ་འདྲ་ཚོམ་བུ་དེ་འདྲ་བཀྲ་ཡོང་དུས་ཙམ་པ་དེ་ནས་དེ་ནང་ལ་ཡོང་གི་མི་ཚང་མ་ཕར་སྨྱོན་པ་འདྲ་བོ་ཆགས། དབང་རྩ་ཚང་མ་དེ་གཅིག་ཏུ་འཁྲུག་བྱས་ཚང་མ་སྨྱོན་པ་ཆགས་ནས་ཨ་ནི་དཔེ་དྲན་པ་རང་བཞིན་དུ་མི་གནས་པ་བྱས་ཚང་མ་སྨྱོན་པ་ཆགས་ནས་སྨྱོ་ཆང་རྒྱག་ནས་ཟིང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 ་བྱས་ནས་ཚོགས་ཁང་གང་དེ་ལྡབ་གཅིག་དེ་དེ་གཅིག་ཏུ་ཕར་སྨྱོ་འགྲོ་ཡ་དང་དབང་རྩ་རང་བཞིན་མི་གནས་པ་དེ་ཕྱི་ལོགས་ཀྱི་སྒྲ་དེ་གིས་དཀྲུག་ཡོང་གི་འདུག་བ། སྐབས་དེ་དུས་རྒན་གོག་ཟེར་ཡ་མི་འདུག་ཨ་ནི་ཕྲུ་གུ་ཆུང་ཆུང་ཟེར་ཡ་མི་འདུག་ཚང་མ་འཁྲུག་ནས་ཤེས་པ་རང་བཞིན་མི་གནས་པ་ཆགས་ནས་དབང་རྩ་ཚང་མ་འཁྲུག་ནས་ཟིང་རྒྱག་ནས་གཅིག་ཞུགས་བསྡད་བཟོ་འདྲ་ཅིག་བྱས་ནས་སྨྱོ་ཆང་རྒྱག་ཡོང་གི་རེད། སྐབས་དེ་དུས་ངའི་གི་ཨ་མཆོག་མར་བཀབ་ནས་ཨ་མཆོག་དེ་རང་བཞིན་ལ་ཡིན་ན་ང་རང་དེ་བསམ་བློ་དཀྲུག་ནས་པ་དེ་དབང་རྩ་དེ་ཚོ་དཀྲུག་ནས་མཉམ་དུ་མཆོང་རྒྱག་སྨྱོ་ཆང་འདྲ་བོ་རྒྱག་ཡག་གི་དཔེ་དེ་སླེབས་ཡོང་གི་འདུག་དེ་འདྲའི་བཀག་མ་བྱས་ཨ་མཆོག་བཀབ་དེ་ཤུགས་ཆེན་པོ་བཀག་ཡ་དེ་འདྲ་མ་གཏོགས་ནང་ལོགས་ཚང་མ་དཀྲུག་ཡོང་གི་ཡོད་རེད། དབང་རྩ་ཚང་མ་དཀྲུག་ནས་ཨ་ནི་དེ་གི་སྦིར་འདྲ་བོ་ཅིག་རྒྱག་ཡོང་དུས་དེ་ནས་སོ་སོ་གི་དབང་རྩ་ནང་ལོགས་ཀྱི་གློག་དང་རྫས་དང་དེ་ཚང་མ་འཁྲུག་འགྲོ་གི་ཡོད་རེད་བ། དེ་འདྲའི་ཆ་ནས་ཡོང་གི་ཡོད་རེད། འོ་འདི་གི་ད་དཔང་རྟགས་མང་པོ་འདྲ་ཅིག་ཡོད་རེད། དེ་འདྲའི་གི་ཅིག་དཀྲུག་གི་ཡོད་པ་འདྲ་གི་དེ་གི་འདི་འདྲའི་དཀྲུག་གི་ཡོད་པ་དེ་ང་ཚོ་སྔས་མ་གནའ་སྔ་མོ་དམག་དེ་ཚོ་རྒྱག་ཡོང་དུས་ཙམ་པ་དམག་ཤུགས་ཆེན་པོ་བྱས་ཏེ་སྔགས་དེ་ཚོ་ཤུགས་ཆེན་པོ་ཞེ་པོ་བཏང་ནས་ནི་དེ་ག་ཚང་མ་དམག་མི་དེ་ཚོ་ལོ་ཆུང་ཆུང་ཡིན་ཙང་ངར་ལངས་ནས་ཞེ་པོ་མཆོང་འགྲོ་ཡ་དེ་འདྲ་ཡོད་རེད་བ། སྔགས་ཆེན་པོ་དེ་འདྲ་གཏོང་དགོས་རེད་བ། ཨོ་དེ་འདྲས་ད་ག་དེ་འདྲས་དང་ཡང་ང་ཚོ་ཀྱི་བླ་མ་དེ་ཚོ་གི་ཅིག་སྐུ་རྟེན་དེ་ཚོ་ལྷ་དང་སྲུང་མ་དེ་ཚོ་ཕེབས་ཡ་ཡིན་ཟེར། སྐུ་རྟེན་དེ་ཚོ་ལ་དབང་རྩ་ཅན་བྱས་ཏེ་དབང་རྩ་རྩ་སྒོ་ཡིན་ན་ཆེ་ཟེར། དབང་རྩ་དེ་ཚོ་གཏུག་བྱས་དེ་བྱས་ནས་ཨོ་དེ་བྱས་ཏེ་ནི་ཁོ་ཟང་ངེ་ཟིང་ངེ་དེ་ཚོ་འོད་ལ་དེ་ཚོ་འདྲ་མི་འདྲ་འཛུལ་བྱས་ནས་འདྲ་མི་འདྲ་བཤད་ཡོང་དེ་འདྲ་ཡོང་གི་ཡོད་རེད། ཨོ་དེ་ག་ཚང་མ་ད་ལྟ་སྐུ་རྟེན་གྱི་ཅིག་ལྷ་དང་འདྲ་ཅིག་བཞུགས་དུས་དེ་ཚོ་ཚང་མ་ནི་ཁོ་ཚོ་རྩ་ལ་དབང་རྩ་ལ་རྐྱེན་བརྒྱབ་ནས་འདི་ལ་འོད་ལ་ཞུགས་བཅུག་ཡག་གི་དེ་ཚང་མ་ཁོང་ཚོ་བཟོས་ཡོད་རེད། དེ་ནང་ལ་ས་བར་སྣང་སྒང་ལ་ཁྱབ་འདུག་གི་འོད་ལ་ནང་ལ་གནས་ཚུལ་འདྲ་མི་འདྲ་ཨིན་ཕོར་མེ་ཤིན་གནས་ཚུལ་མང་པོ་ཡོད་རེད། དེ་ག་ཚང་མ་ང་ཚོ་འདི་ནང་ལ་ཡོང་གི་འདུག་བ། དེ་ནས་ཁ་པར་དང་དེ་ནས་གཟུགས་མཐོང་བརྙན་འཕྲིན་ཚང་མ་ནང་ལ་སླེབས་ཡོང་དུས་ཁོང་ཚོ་ཚང་མ་ཤེས་ཡོང་གི་འདུག་བ། ང་ཚོ་ཀླད་པ་དེ་ནང་བཞིན་རེད་ཟེར་ལ་ཡིན་པ། རང་གཞུང་གི་གློག་ཀླད་ཅིག་རེད། འདི་ནང་ལ་གློག་གི་ཐོག་ནས་གནས་ཚུལ་འཛུལ་ན་ཁོ་གི་སྐད་ཆ་འདྲ་མི་འདྲ་རྒྱག་ནས་ཁྱེད་རང་ནང་བཞིན་རྒྱུན་ལྡན་དེ་མ་ཡིན་པ་ཆགས་འགྲོ་བ་དེ་ད་འགྲོ་སྟངས་ཅིག་ད་ག་རང་རེད་དེ་ཡོད་རེད། ང་ཚོ་ད་ལྟ་གཅོད་དང་འདི་ཚོ་བཏང་དུས་ཙམ་པ་འདི་ཡིན་ལབ་ཀྱི་རེད་བ། ང་སྲུང་མ་དང་འདི་ཚོ་གི་ཅིག་བསྐང་གསོ་དང་འདི་ཚོ་བཏང་ནས་སྔགས་ཆེན་པོ་འདི་འདྲ་མགོ་རྔ་དང་དེ་འདྲ་བརྡུང་དེ་འདི་ཚོ། འོ་འདི་བརྡུང་དེ་དགོས་ཡ་འདི་ཚོ་ག་རེ་རེད་ཟེར་ན། རྔ་ཆེན་པོ་དེ་འདྲ་བརྡུངས་ནས་སྤོས་དཀར་དང་རྫས་སྦྱོར་འདྲ་མི་འདྲ་བསྲེགས། དེ་འདྲ་བསྲེགས་ཏེ་ནི་མི་རྩ་ཐང་ཐང་མེད་མཁན་དེ་ཚོ་དེ་ནས་ཟང་ངེ་ཟིང་ངེ་འདྲ་བྱས། དེ་ནས་རྔ་དེ་གི་སྦིར་རེ་ནི་སྤོས་དཀར་དེ་བརྡུངས་ཏེ་དེ་ནས་མིང་འདྲ་མི་འདྲ་ལས་ང་བྱེད་ཀྱི་དེ་ཡིན་འདྲ་ཡིན་ལྷ་ཡིན་ཟེར་འདོན་བསྡད་པ་ནང་བཞིན། ག་ཚད་ནན་ཏེ་ཡོད་པ་དང་སྲུང་མ་དང་ལྷ་དང་དེ་ཚོ་སོ་སོ་གི་ཀླད་པ་ནང་ལ་ཡང་ནང་བཞིན་གྱི་འཆར་སྣང་ཅིག་ཡོད་རེད་བ། ཀླད་པའི་ནང་ལ་དེ་གཟུགས་བརྙན་ཆ་ཚང་ཅིག་ཡོད་རེད། ལྷ་དང་དེ་འདྲ་དེ་འདྲ་ཅིག་ཡོད་ཟེར། དྲག་པོའི་གི་དེ་འདྲ་ཅིག་ཡོད་པ། ད་དེ་ནི་ད་ག་ནང་བཞིན་ཀླད་པ་འཁྲུག་ཅིག་དེ་ག་ཚང་མ་ཅིག་ཡིན་པའི་སྣང་བ་འདྲ་ཆགས་ནས་ནི་མར་བབས་ནས་རྩ་འཁྲུག་ནས་ནི་རྩ་ཐང་ཐང་མེད་མཁན་དེ་ཚོ་ཟིང་ཅིག་ཡར་འཕར་ཡོང་དུས་ཙམ་པ་ནི་ང་ཚོ་གི་ད་ལྷ་ཟེར་མཁན་ཅིག་འདུག་སྲུང་མ་ཟེར་མཁན་ཅིག་ཞུགས་འོང་གི་འདུག་ད་དེ་དེ་འདྲ་སྐད་རྒྱག་གི་འདུག་དེ་ནས་མར་འཕར་འོང་འདུག་ཟེར་གྱི་ཡོད་རེད་བ། འོ་དེ་འདྲ་བྱས་ནས་ནི། ཨོ་ཆོས་དེ་ཆོས་ཟེར་ནས་སྒྲ་ཆེན་པོ་དུང་ཆེན་ཆེན་པོ་དེ་འདྲ་གཏོང་ཡ་དང་རྔ་ཆེན་པོ་དེ་འདྲ་རྡུང་ཡ་དང་དེ་ནས་དེ་ཕར་ཚུར་ལ་ཡ་དེ་དབང་རྩ་འཁྲུག་ཡ་གི་རྒྱུ་དེ་ཚོ་ཚང་མ་དེ་བ་ལ་ཡ་སྤུངས་བྱས། ད་ལྟ་སྤོས་སྦྱོར་དང་རྫས་སྦྱོར་དེ་ཚོ་སྤོས་དཀར་དེ་ཚོ་ཡིན་གཅིག་མིན་གཅིག་དགོས། སྤོས་དཀར་དེ་དཀར་པོ་ཞེ་པོ་ཡོད་ར། དཀར་པོ་ཡོད་དེ་འདི་ནས་དབང་རྩ་དེ་ག་ནང་ལ་ཡ་འཛུལ། སྣ་ཁུང་ནང་ལ་འཛུལ། རྩ་སྦུག་དེ་ག་ཚང་མ་ནང་བཞིན་རྒྱུན་ལྡན་དེ་ག་ཚང་མ་བཀག་ཡོད་དེ་ནས་འདི་མི་ཟང་ངེ་ཟིང་ངེ་བྱས་ནས་ཞུགས་འོང་འདྲ་མི་འདྲ་ཡོང་གི་འདུག་བ། ཨོ་འདི་རེད། དབང་རྩ་འཁྲུག་འོང་དེ་ནས་ཡི་གེ་དབང་རྩ་ནང་ལ་སྔས་མ་ཡ་ག་རེ་ཅིག་ཡིན་བསམ་པ་དེ་ག་ཚང་མ་འཁྲུག་རྒྱུ་དེ་གི་མ་ཨ་ནི་དེ་ནང་བཞིན་སྐད་རྒྱག་དེ་ནང་བཞིན་ཡིན་པ་འདྲ་བོ་ཅིག་ཁོ་རང་སྣང་བ་ཆགས་ནས་ཟིང་རྒྱག་ཡོང་གི་སྨྱོ་ཆང་རྒྱག་ཡོང་གི་ཡོད་རེད། བླ་མ་དེ་ཚོ་ལ་ཞལ་གཟིགས་སོང་ཟེར་ཡ་དེ་ཚོ་དེ་ག་རང་རེད། ཡི་དམ་ལ་ཞལ་གཟིགས་སོང་ཟེར་ཡ་ད་དེ་ཚོ་ཁོང་ཚོ་ཁ་ཡོད་མ་རེད། རྟག་པར་བསྐྱེད་རིམ་བྱས་ནས་སྒོམ་ནས་ཡི་གེ་ཀླད་པ་ནང་ལ་དེ་ག་ཚང་མ་ཡ་གཟུགས་བརྙན་ཅིག་ཡ་བསྐྲུན་དུ་ཡོད་རེད་བ། གཟུགས་བརྙན་ཅིག་བསྐྲུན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 ་དེ་ཡ་བླུགས་དུ་ཡོད་རེད་བ། ཨོ་ད་ཅིག་སྐུ་མདོག་དཀར་པོ་ཞལ་གསུམ་ཕྱག་དྲུག་དེ་ག་ཚང་མ་ག་རེ་ན་བསྐྱེད་རིམ་རྐྱང་རྐྱང་གི་རྟག་པར་དེ་ག་ལ་སྒོམ་ཟིན་ཡི་གེ་དང་ཀླད་པ་ནང་ལ་འཆར་སྣང་དེ་འདྲ་ཅིག་ཡ་དེ་བྱས་ཨ་ནི་དེ་ག་ཚང་མ་བཅར་ཡོང་དེ་བ་རུ་ཅིག་ལ་དེ་ད་ག་རང་མ་དབྱིན་ཇི་སྐད་ལ་མ་ན་རི་བི་ཝུ་འདྲ་བོ་བྱས་ནས་འཆར་བསྟན་འདྲ་བོ་བྱས་མ་གཉིད་ལམ་དང་དེ་འདྲ་བསྟན་ཡོང་ཡ། ཨ་ནི་ཀླད་པ་དེ་ཚོ་འཁྲུག་འོང་དེ་ཕྱི་ལོགས་ལ་དངོས་སུ་མ་འདྲ་བོ་ཅིག་ཆགས་ཡོང་ཡ་དེ་འདྲའི་གི་དེ་འཆར་སྣང་། འོ་དེ་འདྲ་ཡིན་ཙང་དེ་འདི་ཚོ་ལ་ད་ཞལ་གཟིགས་དང་དག་སྣང་བྱུང་དང་འདྲ་མི་འདྲ་ལབ་དགོས་ན་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། འོ་ཅི་ཚན་རིག་གི་དེ་བཤད་སྟངས་གཅིག་པོ་མ་རེད། དེ་ཞིབ་འཇུག་གི་ལམ་ནས་དེ་ག་རང་ང་ལ་ཡིན་ན་ད་དེ་ག་ཚང་མ་གི་གང་ལ་གང་འཚམ་ཅིག་ར་འཕྲོད་བསྡད་ཡོད་ཟེར་ཡག་གི་འོ་གནས་སྟངས་དེ་འདྲ་ཅིག་ཡིན། འདི་ནི་ད་ལྟ་ལྷ་འདྲེ་ཁོག་ཞུགས་ལ་སོགས་པ་དེ་འདྲའི་དང་དབང་རྩ་འཁྲུགས་པའི་དེ་ཚན་རིག་པ་ཡིན་ན་ན་ཚ་ཅིག་ལ་བརྩི་གི་ཡོད་རེད། སོ་སོ་གི་དབང་རྩ་དང་ཀླད་རྩ་དང་དབང་རྩ་དེ་ཚོ་རྒྱུན་ལྡན་མ་ཡིན་པ། ཡང་ན་ཅིག་སེན་སི་ཊིབ་ཟེར་དུས་ཙམ་པ་དེ་གའི་ཚང་མ་འཛིན་ཆོག་ཆོག་དང་། དེ་འདྲ་ཅིག་གི་འཛིན་སླ་བ་དེ་འདྲ་མི་ཁ་ཤས་ཡོད། དེ་ཚོ་ནང་ལ་དེ་འདྲ་སླེབས་ཡོང་གི་ཡོད་རེད། ད་དེ་ཚོ་ལ་ཕར་འགོག་ཐབས་འདྲ་བོ་ཅིག་གི་བཅོས་ཐབས་འདྲ་བོ་ཟེར་ན་མི་འདུག་འགོག་ཐབས་ཟེར་ན་མི་འདུག་ག་རེ་ཡོད་ཟེར་ན་ངས་ད་ལྟ་དེ་ཚོ་ཐོག་ལ་ཞིབ་འཇུག་མང་པོ་ཅིག་མཁོ་སྒྲུབ་རེད། ཅ་ལག་ག་རེ་ག་རེ་གི་ཁུག་ཡོད་པ་དེ་འདྲའི་ཞིབ་འཇུག་མང་པོ་བྱས་ཡོད་རེད། དེ་ཚོ་ད་ལྟ་གང་ལྟར་རང་གི་ར་ཤི་ཡ་ནང་ཐོན་མཁན་གྱི་ཤན་རྒྱ་ཟེར་མཁན་གྱི་རྡོ་ཅིག་ཡོད་རེད། དེ་རྡོ་གི་ཅིག་གི་བའི་ལས་འཕྲོ་འདུ་ལ་བཀག་མཁན་གྱི་དེ་འདྲ་ཡོད་རེད། དེ་ཚོ་སྐེ་ལ་བཏགས་བསྡད་པ་ཡིན་ན་ད་རྡོ་དེ་གོང་ཆེན་པོ་འདྲ་ཡིན་ས་རེད། རྡོ་དེ་གི་བཀག་གི་ཡོད་རེད། ད་འདི་སྐོར་རང་གཞུང་གི་དེ་ང་ཚོ་གི་དེ་འདྲ་བཀག་མཁན་གྱི་རྡོ་གི་རིགས་འདྲ་བོ་དེ་འདྲ་ཁ་ཤས་དེ་འདྲ་འདུག་དེ་ཚོ་ཡིན་ན་ཤུགས་ཆེན་པོ་ཞེ་དྲག་ཡོད་མ་རེད། ད་ད་ལྟ་ཀྱི་ཚན་རིག་པ་གི་བཟོས་བཞག་པ་ང་ཚོ་དེ་ཅིས་འདྲ་བོ་དེ་འདྲ་སྐེ་ལ་བཏགས་ཡ་འདྲ་བོ་དེ་འདྲ་དང་ཨམ་པ་ནང་བཅུག་ཡ་འདྲ་བོ་དེ་འདྲ་མང་པོ་ཡོད་རེད། ཡང་གོ་གོ་འདྲ་བོ་དེ་འདྲ་མང་པོ་ཡོད་རེད། སྐེ་ལ་བཏགས་ང་ཚོ་གི་ལོ་གོ་ཟེར་དེ་འདྲ་ཡོད། མེ་ལོང་དང་ལོ་གོ་དང་དེ་ཚོ་གི་དེ་རྒྱུ་ཆ་གི་རྡོ་དེ་ཚོ་ཅི་ཞིག་ཚང་ན་བཀག་གི་ཡོད་རེད། དེ་ནས་ད་ལྟ་ཚན་རིག་པ་གི་ད་གལ་ཆེ་ཤོས་བཟོས་ཀྱང་ཅིག་འཕྲུལ་འཁོར་འདྲ་བོ་དེ་འདྲའི་འོ་དེ་བ་བཏང་འདུག་བ། ངེད་ཀྱི་EMF ཟེར་ཅིག་ཨི་ལི་མི་ནེ་ཊར་ཟེར་ཅིག་འདུག་བ། E དེ་ང་ཚོའི་ཨི་ལེག་ཊོ་མེག་ནེ་ཊིག་རེད་བ། EMF ལབ་དེ་ཨི་ལེག་ཊོ་མེག་ནེ་ཊིག་ཕི་རི་ཀུན་སི་ཡང་ཕིལ་ཟེར་ཏེ། དེ་ག་རེ་ལབ་ཟེར་ན་གློག་དང་ཁ་ལེན་ར་བའི་གི་ངར་ལྕགས་ཀྱི་ཐོག་ནས་བའི་ལས་འཕྲོ་འདུ་མ་ལག་ནས་ནི་སོ་སོ་དབང་རྩ་ལ་ཤན་ཆ་བྱེད་དགོས་རེད། དེ་ཕར་གོ་བཀག་ཡ་ལ་ཨི་ལི་མི་ནེ་ཊར་ལབ་ན་གོ་བཀག་མཁན་ཟེར་ལབ་ཀྱི་ཡོད་རེད། ཨོ་ད་དེ་ཨ་རི་ལྟ་བུ་འདྲ་ཇ་པན་ལྟ་བུ་འདྲ་མང་པོ་དེང་སང་དེ་གི་བའི་ལས་ཀྱི་འཕྲོ་འདུ་མ་ལག་དེ་ཚོ་བཀག་ནས་མིའི་དབང་རྩ་མང་པོ་རྐྱེན་བྱས་འདྲ་མི་འདྲ་སྨྱོ་ཡོང་གི་དེ་འདྲ་དང་ཞུགས་ཡོང་གི་དེ་འདྲ་མང་པོ་ཡོད་ཙང་འདི་ཚོ་ལ་ཡང་དེ་འདྲ་དེང་སང་མང་པོ་བཟོས་བཞག་བྱས་ཙང་དེ་ཚོ་ཚང་མ་མཁོ་སྤྲོད་ཀྱི་དེ་འདྲ་བྱས་པ་ཡིན་ན་ཕན་ཐོགས་འདུག་སྔས་མ་མི་ཁ་ཤས་ཨ་མཆོག་ནང་འདྲ་མི་འདྲ་གོ་བསྡད་ཀྱི་འདུག་ཅིག་བཤད་བསྡད་ཀྱི་འདུག་ཨོ་དེ་འདྲ་མང་པོ་ལ་དེ་ཚོ་ལ་ག་རེ་དགོས་ཟེར་ངས་དེ་འདྲ་ཁ་ཤས་ཁ་ཤས་ལ་དེ་ཚོ་པར་དུ་བཏང་། ཨོ་ལམ་སྟོན་འདྲ་བོ་བྱས་ནས་དེ་འདྲ་མང་པོ་བྱས་བཞག་ཁོང་ཚོ་ཁ་ཤས་ལ་དེ་ཚོ་ཕན་འགྲོ་གི་འདུག་ཨོ་དེ་འདྲ་འདྲ་བོ་འདུག་ཟེར་ནས་ཞུ་ཡ་ཅིག་ཡིན།